ང་རང་ཉེ་ཆར་བོད་ནས་གསར་དུ་འབྱོར་བའི་གསར་འབྱོར་ཞིག་ཡིན། ང་རང་ད་རེས་རྒྱ་གར་ནང་ཚུར་ཡོང་དགོས་མི་དེ་འདུག་སེ་གནས་མཇལ་ཞུ་ག་ཡོང་པ་ཡིན། ཨ་ནི་ཡིན་ནའི་ད་རེས་ང་རང་ཕར་མ་ལོག་གོ་ང་རང་གི་དུ་ནི་ང་རང་ཚོའི་བཙན་བྱོལ་གཞུང་དང་ད་ག་ནང་བཞིན་ཨ་ནི་བཙན་བྱོལ་ནང་གནས་བསྡད་པའི་བོད་རིགས་སྤུན་ཟླ་རྣམས་ལ་ཡང་ཨ་ནི་ཚོས་རེ་བ་ཁ་ཤས་ང་རང་གི་འབོད་སྐུལ་འདྲ་ཅིག་འདུག་སེ་ཞུ་སྙིང་འདོད་སོང་། ད་དེང་སང་ཆ་བཞག་ན་ང་རང་ཚོ་གི་བོད་ཀྱི་གནད་དོན་དེ་ཨ་ནི་ཧ་ཅང་གི་དཔེ་ཉེན་ཁ་ལྗིད་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ད་རེས་ཀྱི་འདི་ནི་རྒྱ་ནག་གི་ཨོ་ལིམ་པིག་འདི་ཚོགས་འགྲོ་ཡོད་པའི་སྐབས་སུ་གལ་སྲིད་འདི་ཚོགས་པ་ཡིན་ན་ང་རང་ཚོ་བོད་ནང་ལོགས་ལ་ཡ་ཨ་ནི་ཅིག་གི་ཧ་ལམ་རྦད་དེ་ཛ་དྲག་གི་ཉེན་ཁ་འདི་ལས་ཤུགས་ཆེ་རུ་འགྲོ་ཡ་དེ་འདྲའི་གནས་སྟངས་ཤིག་འགྱུར་གྱི་ཡོད་དུས་ཙམ་པ་ནི་ད་རེས་ཕྱི་རྒྱལ་བཞུགས་བོད་རིགས་སྤུན་ཟླ་རྣམ་པ་དང་ད་ག་ནང་བཞིན་བཙན་བྱོལ་རྒྱ་གར་ནང་ལོགས་ཡོད་བསྡད་པའི་བཙན་བྱོལ་གྱི་མི་མང་ཚང་མ་ལོག་གི་དེའི་ཐོག་ལ་ཤུགས་སྣོན་ཞིག་བརྒྱབ་བྱས་དེའི་ཐོག་ལ་ཡ་ལས་འགུལ་ཅིག་སྤེལ་ཡག་གི་རེ་སྐུལ་འདྲ་པོ་ཞུ་གི་ཡོད། གལ་སྲིད་ང་རང་ཚོ་འདི་འདྲས་ཅིག་ཕྱི་རྒྱལ་ཁག་ནས་འདུག་སེ་ལས་འགུལ་ཅིག་སྤེལ་བ་ཡིན་ན་ང་རང་ཚོ་བོད་ནང་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོག་གི་ཨ་ནི་བློ་སེམས་གཅིག་ཏུ་གནས་བྱས་ཨ་ནི་རེ་བ་བཅོལ་ས་འདྲ་པོ་དེ་གི་ད་ག་ནང་བཞིན་དེའི་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་རྒྱུ་ཡོད་པ་མ་ཟད། ང་རང་ཚོ་གི་དེ་ནས་དེའི་ཐོག་ནས་ལས་འགུལ་ག་རེ་སྤེལ་ཡིན་ནའི་དེ་ལ་ཡ་ཨ་ནི་བོད་ནང་མི་ཚང་མ་ལོག་གི་ཨ་ནི་གྲ་སྒྲིག་ཨང་གསར་བྱས་དེ་ལ་རྒྱབ་སྐྱོར་བྱས་ཆོག་ཆོག་བྱས་མཐའ་གཅིག་ཏུ་ཨ་ནི་འདུག་སེ་བསྡད་དེ།